ཅིག་ཡོང་བསྡད་ཀྱི་རེད་ནམ་རྒྱུན། ང་ཚོ་ད་ལྟ་དབུ་མ་བཞི་བརྒྱ་པའི་ནང་ལ་བསོད་ནམས་དམན་པའི་ཆོས་འདི་ལ་ཐེ་ཚོམ་ཟ་བ་ཙམ་མི་འགྱུར། ཐེ་ཚོམ་ཟ་བ་ཙམ་གྱིས་ནི་སྲིད་པ་ཧྲིལ་པོ་གཅོད་པར་འགྱུར་ཟེར་བརྗོད་པ་ལ། བསོད་ནམས་མེད་ན་ཨ་ནི་སྟོང་པ་ཉིད་རྟོགས་ཡས་ཕར་བཞག་ནས་ཐེ་ཚོམ་ཟ་གི་མ་རེད་ཟེར་གྱི། ད་འདི་ལ་དྲི་བ་ཅིག་ག་རེ་ཡོང་གི་རེད་ཟེར་ན། འོ་ན་ཚན་རིག་པ། ཚན་རིག་པ་རྣམ་དཔྱོད་དཔེ་ཡག་པོ་ཡོད་བསྡད་མཁན་དེ་འདྲས། ད་ཁོ་བསོད་ནམས་ཡོད་མ་རེད་ད་ང་ཚོས་ལབ་ཐུབ་ཀྱི་མ་རེད་བ། ཡིན་ན་སྤྱི་བཏང་འདྲ་ཅིག་བྱས་ན་ནང་ཆོས་འདྲ་བོ་དེ་འདྲས་གང་ཡང་མ་སྦྱངས་བྱས་ཁོ་རང་གི་གཞི་དངོས་པོའི་གནས་ཚུལ་ད་ཁོ་ཚོ་གི་དཔེ་དེ་གཙོ་བོ་ཕྱི་དངོས་པོ་ཅིག་རེད་དེ་དེ་དང་དེ་ལ་སོགས་པ་ད་འཕྲུལ་ཆས་བེད་སྤྱོད་བཏང་གི་ཡོད་ན་འདྲ་རིག་པ་བེད་སྤྱོད་བཏང་གི་ཡོད་ན་འདྲ་གཞི་དངོས་པོའི་གནས་ཚུལ་ཁོ་ཚོས་དཔྱད་པ་ཞེ་པོ་ཅིག་བྱས་ནས་དེ་འདྲས་ཀྱི་རྩོམ་ཡང་མང་པོ་འདུག་ནུབ་ཕྱོགས་པའི་ལྟ་གྲུབ་དེ་འདྲའི་ནང་ལ་རྩོམ་མང་པོ་བདག་གི་སྐོར་ལ་དཔྱད་པ་བྱས་ནས་ནི་བདག་རྙེད་ཡས་མི་འདུག་ཟེར་མཁན་འདྲ་བོ་དེ་འདྲས་མང་པོ་ཡོང་གི་འདུག་དེ་ཚོ་རིགས་དེ་ག་རེ་ཟེར་དགོས་རེད། ཅིག་དངོས་པོའི་གནས་ཚུལ་ཁོ་རང་ད་སྟོང་པ་ཉིད་ཟེར་ག་རེ་ལབ་དགོས་ཡོད་ན་ཁོ་རྟོགས་པ་ལ་བསོད་ནམས་དགོས་ཡས་དེ་ག་རེ་ཡིན་ན་བསོད་ནམས་བསགས་དགོས་ཡས་དེ། བཞི་བརྒྱ་པའི་རྩ་ཚིག་དེ། བསོད་ནམས་ཆུང་ངུའི་ཆོས་འདི་ལ་ཐེ་ཚོམ་ཟ་བ་ཡོང་མི་འགྱུར། ཐེ་ཚོམ་ཟ་བ་ཙམ་གྱིས་ནི་སྲིད་པ་ཧྲིལ་པོ་གཅོད་པར་འགྱུར། ད་གོ་དོན་འདྲ་བོ་དུ་དེ་འདྲ་ཡིན་ས་རེད། དཔེར་ན་ང་ཚོ་ཅིག་བདག་མེད་བསྟན་པའི་དགེ་བའི་བཤེས་གཉེན་དང་འཕྲད། ཨ་ནི་སོ་སོ་གི་བདག་མེད་པའི་ལྟ་བ་དེ་ལ་ཕ་གི་ཅིག་ཐེ་ཚོམ་ཟ་ཡ་དང་དེ་ལ་བློ་ཁ་ཤོར་རྒྱུ་ཡོད་པ་ཆགས་པ་ལ། ཨ་ནི་ཁོ་ཚེ་རབས་སྔ་མ་ལ་དེ་འདྲའི་རྒྱུ་རྐྱེན་འཕྲད་ཡ་ཅིག་གི་ཁོ་རྐྱེན་བཟང་པོ་ཅིག་སྒྲུབ་དགོས་རེད་ཟེར། ད་གཙོ་བོ་དེ་ཡིན་ས་རེད་གསུང་གི་འདུག་རྒྱུ་རྐྱེན་ཇི་སྙེད་ལ་སྒྲུབ་དགོས་རེད་བ། ཁོ་བདག་མེད་ཀྱི་ལྟ་བ་བསྟན་མཁན་དགེ་བའི་བཤེས་གཉེན་ཅིག་དང་འཕྲད། སོ་སོ་ཡི་བདག་མེད་པའི་ལྟ་བ་དེ་ལ་དཔེ་ཅིག་ཐེ་ཚོམ་འདྲ་བ་ཅིག་ཟ་ཡོད་མེད་ཀྱི་ཐོག་ལ་དཔྱད་པ་ཞུས་པ་ལ། སྔོན་ལ་དེ་འདྲའི་ཡོན་གྱི་རྒྱུ་རྐྱེན་ཅིག་སྔོན་ལ་མཐུན་པའི་རྒྱུ་རྐྱེན་ཅིག་སྔོན་ལ་སྒྲུབ་དགོས་རེད་བ། དེ་ཟེར་དུས། དེ་འདྲའི་གི་རྒྱུ་རྐྱེན་དེ་འདྲའི་རྒྱུ་རྐྱེན་མ་ཚང་མཁན་གྱི་གང་ཟག་མང་པོ་ཅིག་ན། དེ་རྒྱུ་རྐྱེན་མ་ཚང་བའི་དབང་གིས་ཁྱོན་ནས། བདག་ཡོད་མེད་ཀྱི་ཐོག་ལ་བསམ་བློ་ཙམ་ཡང་འཁོར་ཐུབ་ཡོད་མ་རེད། རེད་བ། ད་གལ་སྲིད་དེ་འདྲའི་རྒྱུ་རྐྱེན་ཚོགས་པའི་དབང་གིས། ཁོ་དེ་འདྲའི་བདག་ཡོད་མེད་ཀྱི་ཐོག་ལ་ཐེ་ཚོམ་འདྲ་བོ་དེ་འདྲའི་ཅིག་ཡོད་མེད་ཀྱི་ཐོག་ལ་དཔྱད་པ་དང་ཐེ་ཚོམ་ཙམ་ཅིག་ཟ་བ་ཡིན་ན། འདིས་སྲིད་པ་ཧྲིལ་པོ་བཅད་འགྲོ་གི་རེད་ཟེར་གོ་བ་དེ་མིན་འགྲོ་གསུང་གི་འདུག་དེ་འདྲ་ཡིན་ཙང་ད་ད་ནང་ང་རང་ཚོ་ངས་ད་གིན་ཞུས་པ་དེ་རེད། སྤྱིར་བཏང་ང་ཚོ་བདག་ཟེར་ཡ་དེ་ཕ་གི་ཁ་ཐུག་ཡོད་མེད་དཔྱད་པ་བྱེད་ཡ་དང་། བདག་བཙལ་ནས་རྙེད་མ་རྙེད་དཔྱད་པ་བྱེད་ཡ། དེ་ཙམ་ཕལ་ཆེར་ནི་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་དཔྱད་པ་བྱེད་པ་འགྲོ་གི་མ་རེད་གསུང་གི་འདུག་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་དཔྱད་པ་བྱེད་པ་ལ། བརྒྱུད་རིམ་ཅིག་སྔོན་དུ་འགྲོ་དགོས་རེད། གོ་རིམ་ཅིག་སྔོན་དུ་འགྲོ་དགོས་རེད། དཔེར་ན་ང་རང་ཚོ་ཨ་ནི་མི་གཅིག་གི་སྔོན་འགྲོ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་དཔེ་གང་ཡང་ཅི་ཡང་མི་འདུག་ཚང་མ་སྟོང་པ་རེད་ཤག་སྟོང་པ་སྟོང་རྐྱང་རེད་ཤག་དེ་སྟོང་ཉིད་སྒོམ་གི་ཡིན་ཟེར་ན་དེ་སྟོང་ཉིད་རེད་གི་མ་རེད་བ། རྩ་བ་ཉིད་ནས་རེད་གི་མ་རེད། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་སྒོམ་པ་ལ། སྔོན་འགྲོ་གི་ཆ་རྐྱེན་མང་པོ་ཞིག་དགོས་ཀྱི་རེད། སྔོན་འགྲོ་ཁོ་རང་ཏག་ཏག་གོ་རིམ་མཐུན་པའི་ཆ་རྐྱེན་མང་པོ་ཞིག་སྔོན་དུ་འགྲོ་བའི་ཐད་ནས། ཁོ་ནི་དཔྱད་པ་བྱེད་ས་གི་མཚམས་ལ་ཅིག་སླེབས་ཡ་ཡོད་རེད། དཔེར་ན། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་ཟེར་དུས་སྐབས་ལ། ང་ཚོ་ནམ་རྒྱུན་ད་ག་ཟེ་སྔོན་འགྲོ་ཆ་རྐྱེན་གང་ཡང་མེད་པའི་སྟེང་ནས། ངེད་ཀྱི་སོ་སོའི་ལུས་པོ་ལ་ཡོད་པའི་གི་ཨ་ནི་རུས་ཁོག་དང་ཤ་དེ་ཚོ་ཨ་ནི་གང་ཟག་རེད་མི་འདུག་ཆུ་མ་ཡིན་ཟེར་དེ་ཁྲག་དང་ཆུ་སེར་དེ་ཚོ་གང་ཟག་རེད་མི་འདུག་དེ་འདྲའི་ཙམ་གྱིས་དཔྱད་པ་བྱེད་པ་ཙམ་གྱིས་ཁོ་ཟབ་མོ་ལྟ་བའི་དོན་དག་ལ་དཔྱད་པ་བྱེད་པ་ཆགས་ཀྱི་མ་རེད། དེ་ཆགས་པ་ལ་དང་པོ་ཕ་གི་བཙལ་སྟངས་ཅིག་ཡོད་རེད་བ། མགོ་ནས་བཙལ་སྟངས་དེ། གལ་སྲིད་ཁོ་ཕ་གི་རྩ་བ་ང་ཚོ་ལ་ཐུག་གི་ཡོད་པ། ད་ང་ཚོ་གི་ཞེན་ཡུལ་གྱི་ང་ཟེར་ཡ་དེ་ཡོད་མེད། ཡོད་ན་ད་ཕུང་པོ་ག་བ་འདུག་དེ་འདྲའི་ཁོ་བརྒྱུད་རིམ་སྔ་མ་ཅིག་སྔོན་ནས་འགྲོ་བའི་ཐོག་ནས་དཔྱད་པ་བྱེད་པ་དེ། སྟོང་ཉིད་ཀྱི་ལྟ་བའི་དོན་དག་ལ་དཔྱད་པ་བྱེད་པ་ངོ་མ་ཆགས་ཀྱི་ཡོད་ས་རེད། དེ་མ་གཏོགས་སྔོན་འགྲོ་གི་ཆ་རྐྱེན་འདྲ་བོ་གང་ཡང་མེད་པའི་ཐོག་ནས། དེ་འདྲའི་དཔྱད་པ་བྱེད་ཡ་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་དཔྱད་པ་བྱེད་པ་འགྲོ་གི་ཨ་ཡོད་མི་ཡོད་ཕལ་ཆེར་ཁག་པོ་རེད་གསུང་གི་འདུག་དེ་གཅིག་རེད། ཨ་ནི་ད་གིན་བཞི་བརྒྱ་པའི་ཚིག་དེ་དཔེ་གལ་ཆེན་པོ་རེད། ཚིག་གོང་མ་དེ། སྲིད་པ་ཧྲིལ་པོ་གཅོད་པར་འགྱུར་ཟེར་ཡ་དེ་ད་ནི་ངས་དེ་རིང་ཆོས་སྲིད་ཀྱི་སྐད་ཆ་བཤད་ཡ་དང་འབྲེལ་བ་ཆེན་པོ་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན། བདག་འཛིན་ཟེར་མཁན་དེ་ང་ཚོ་ད་གིན་དཔེར་ན་སྡུག་བསྔལ་གསུམ་དང་ལས་དང་ཉོན་མོངས་དེ་གའི་དེ་ཁང་པ་འདྲ་བོ་ཅིག་ཡིན་ན། ཁང་པ་ཐོག་བརྩེགས་ལྔ་བྱས་པ་འདྲ་བོ་ཅིག་ཡིན་ན། བདག་འཛིན་དེ་ག་རེ་ཆགས་འདུག་ཟེར་ན་ཁང་པའི་རྩིག་ལྡེབས་དེ་ཆགས་འདུག་རྩིག་ལྡེབས་དེ། རྩིག་ལྡེབས་དཀྲུག་དཀྲུག་ཐེབས་ཉན་མ་རེད་མ་གཏོགས་རྩིག་ལྡེབས་དེ་གཅིག་དཀྲུག་དཀྲུག་ཐེབས་སོང་ན་ཏོག་ཙམ་དཀྲུག་སོང་ན་ཞེད་སྣང་ཚ་པོ་ཞེ་པོ་བརྩི་གི་རེད། ཁང་པའི་ཐོག་དེ་གཅིག་གོག་སོང་ན་ཧ་ལས་ཡ་ཞེ་དྲག་གང་ཡོད་མ་རེད་ད། རྩིག་ལྡེབས་བོད་ཀྱི་གལ་སྲིད་སེར་ཁ་འདྲ་བོ་གཅིག་བྱུང་སོང་ན། དཔེ་མི་ཚང་མ་ཞེད་ཀྱི་རེད་བ། ད་ཁང་པ་དེ་ག་དུས་རྡིབ་འགྲོ་ཡོད་ན་ཟེར། ཁང་པ་ཁོ་རང་སྤྱིར་བཏང་ཁང་པ་ཡོངས་རྫོགས་དཔེ་ཡོང་ཡོང་བྱེད་ཀྱི་རེད་བ། དེ་ཟེར་དུས་སྐབས་ལ་ཕ་གི་བདག་འཛིན་གྱི་ཞེན་ཡུལ་མེད་པའི་བདག་མེད་ཟེར་ཡ་དེ་ཡོད་མེད་ཀྱི་ཐོག་ལ། ཡོད་དང་མེད་ཟེར་ཡ་དེ་གི་ཐོག་ལ་བརྟག་དཔྱད་འདྲ་བོ་ཅིག་བཏང་འོང་དུས་ནི། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བདག་འཛིན་དཔེ་ད་རྡོ་རྗེ་བྲག་ནང་བཞིན་བརྟན་པོ་ཡོད་དེ་ངས་དེ་ད་འགུལ་སྐྱོད་བཏང་ཡ་འགོ་བཙུགས་རེད། དེ་འགུལ་སྐྱོད་བཏང་ཡ་འགོ་བཙུགས་དུས་སྐབས་ལ་ཁང་པ་འདྲ་འདི་མ་སོང་ནས་རྩིག་ལྡེབས་དཀྲུག་དཀྲུག་བཏང་ཡ་འགོ་དེ་བཙུགས་དགོས་པ་རེད། རྩིག་ལྡེབས་ལ་དཔེ་གས་སྲེག་གཏོང་ཡ་འགོ་དེ་བཙུགས་དགོས་རེད། སེར་ཁ་བཏང་ཡ་འགོ་དེ་བཙུགས་དགོས་ཡོད་དུས་སྐབས་ལ། དེ་ནི་སྲིད་པ་ཧྲིལ་པོ་གཅོད་ཟེར་དུས་སྐབས་ལ། ད་ཕ་གི་ད་གིན་གོང་ལ་ ཆུ་ཚོད་1ལ་བཤད་བསྡད་ཡག་གི་དེ་བརྒྱུད་རིམ་དེ་ཡོངས་སུ་རྫོགས་པ་ད་སྤྲོས་བྲལ་བཏང་ཡག་འདུག་དེ་ལྡོག་ཡག་དང་དེ་མེད་པ་བཟོ་ཡག་གི་མགོ་ནས་དེ་མ་སོང་ནས་བཙུགས་ཡོང་དགོས་རེད་ཟེར་ནས་དེ་འདྲ་ཡིན་ས་རེད་གསུང་གི་འདུག་ཕལ་ཆེར་ང་ཚོ་དེ་འདྲ་ཡིན་ས་རེད་གསུང་གི་འདུག་སྔོན་མ་ང་རང་གི་ད་རྒན་རྩ་བའི་བླ་མ་རྒན་དཔལ་ལྡན་གྲགས་པས་དེ་འདྲ་ང་ལ་བཀའ་དེ་འདྲ་ཞིག་གནང་སོང་བ། ཨ་ནི་ཕྱི་ལོགས་ཕ་གི་ཐེ་ཝན་ནས་ཕེབས་མཁན་གྱི་སློབ་མ་གཅིག་གིས་དབུ་མ་དགོངས་པ་རབ་གསལ་ཁྲིད་དགོས་ཟེར། དེ་ནས་རྒན་གྱིས་དཔེ་འབད་རྩོལ་ཆེན་པོ་བྱས་ནས་ཉི་མ་མང་པོ་དབུ་མ་དགོངས་པ་རབ་གསལ་ཁྲིད་པ་ཡིན་ཟེར། ཉི་མ་གཅིག་ལ་ཁོས་ག་རེ་ཟེར་གྱི་འདུག་ཟེར་ན། ད་རྒན་ཁྱོད་རང་ཁྲིད་ཡ་དེ་དང་དབུ་མ་ཁྱོན་ནས་རེད་མི་འདུག་བ་ཟེར། སྙིང་རྗེ་དང་དེ་ནས་མ་བྱང་ཆུབ་ཀྱི་སེམས་དང་འདི་དེ་ཆེ་ས་དང་སྦྱིན་པ་དང་དེ་འདྲའི་རྐྱང་རྐྱང་ཞིག་དེ་དབུ་མ་རེད་མི་འདུག་ཟེར། ཨ་ནི་རྒན་དེ་མཐོང་ཆེས་སུ་ད་ཁྱོད་རང་དཔེ་མགོ་ནས་གཞུག་གི་བར་དུ་སྟོང་ཉིད་རྐྱང་རྐྱང་ཡིན་ངེས་ཅིག་དགོས་ཀྱི་ཡོད་པས། དགོས་ཀྱི་ཡོད། དགོས་ཀྱི་ཡོད་ན་ཁྱོད་རང་དཔེ་མཛོད་ནང་འགྲོ་ཤོག་8000པ་ཟེར་ངེས་ཅིག་ཡོད་རེད། འོ་འདི་མ་ལེན་ཅིག་ལྟ་དང་། མགོ་ནས་གཞུག་གི་བར་དུ་ཚང་མ་དབུ་མ་རེད། དེ་ནས་ཧེ་དེ་ཁོ་རང་སང་ཉིན་ཕ་གིར་འགྲོ་ནས་བཀའ་དེ་དུས་ཙམ་པ་ང་ཚོ་ད་ལྟ་ནང་བཞིན་ཆགས་ཀྱི་ཡོད་མ་རེད། ཁོ་དཔེ་སྐས་འཛེག་རིང་པོ་བཙུགས་ནས་དཔེ་ཡི་གེ་8000པ་དེ་ཚོ་མཐོན་པོ་མཐོན་པོ་ལ་བཞག་ཡོད་རེད་བ། མར་ཕབ་བྱས་དཔེ་ཐལ་བ་འདྲ་པོ་ག་རེ་ཆགས་འདུག་དེ་ནས་ཉི་མ་ཁ་ཤས་ལོག་རྒན་རྩ་ལས་སུ། ད་དེ་ནང་ལ་མགོ་ནས་གཞུག་གི་བར་དུ་སྟོང་ཉིད་རྐྱང་རྐྱང་རེད་འདུག་ཡག་པོ་འདུག་དཔེ་མི་སྲིད་པ་ཡག་པོ་འདུག་ད་དེ་ང་ལ་ཞེ་པོ་ཕན་གྱི་འདུག་རྒན་གྱིས་དེ་བཀའ་གནང་སོང་། བྱས་ཙང་དེ་ག་རེ་འགྲིག་ཡོད་མ་རེད་ཟེར་ན། སྟོང་ཉིད་ཀྱི་ལྟ་བ་ཟེར་མཁན་དེ་རྡོ་རྗེ་སྐས་འཛེག་བྱས་ནས། སྔོན་འགྲོ་གི་ཆ་རྐྱེན་གང་ཡང་མེད་པའི་སྟེང་ནས་བར་མཚམས་ལ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་ཅིག་དཔྱད་པ་བྱེད་ཡ་དེ་དེ་སྟོང་ཉིད་ལྟ་བའི་དཔྱད་པ་བྱེད་ཡ་གི་གྲས་ལ་བརྩི་གི་མ་རེད། ཟེར་དུས་ད་གིན་དེ་ཕལ་ཆེར་གལ་སྲིད་ཁོ་རེད་བ། ཁོ་ང་ཚོ་ཚན་རིག་གི་བརྟག་དཔྱད་བཏང་བ་ནང་བཞིན་བྱས་ནས་ཁོ་རང་ཁ་ཐུག་ཁོ་རང་ཨ་ནི་ཁོ་ཅིག་ཕུང་པོའི་ནང་ནས་ཕུང་པོའི་གི་ཆ་ཤས་ག་འདི་གང་ཟག་རེད་འདུག་མི་འདུག་བརྟག་དཔྱད་བཏང་ཡ་འདི་ཕལ་ཆེར་ཨ་ནི་བདེན་སྟོང་ལ་དཔྱད་པ་དང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བའི་ལྟ་བ་ལ་དཔྱད་པའི་གྲས་ལ་ཕལ་ཆེར་འགྲོ་ཁག་པོ་རེད་སོ་སོ་འདྲ་པོ་དྲན་གྱི་འདུག་ད་ངས་དེ་རེད་ཡོད་མེད་ཡག་པོ་ཞིག་ཧ་གོ་མ་སོང་། ད་ངས་དྲི་བ་གཅིག་བཏང་ཆོག་པ་ལགས་སོ། ཅིག་དེ་ནི་ལགས་སོ། ང་ཚོ་ཕལ་ཆེར་དུས་ཚོད་རྫོགས་སོང་། ད་དེ་གཅིག་ནི་དགེ་བཤེས་ལགས་འདི་ཕེབས་པའི་སྐབས་ལ་གོ་སྐབས་ལེན་ཡས་དང་། གཉིས་ནི་ང་ཚོ་ཚང་མས་དོ་སྣང་བྱེད་ཡས་ཆེད་དུ་ངས་དྲི་བ་དེ་བཏང་གི་ཡོད། ལགས་སོ། ནུབ་ཕྱོགས་པའི་ཚན་རིག་པ་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདོད་ཆགས་ཞེ་སྡང་ཟེར་མཁན་དེ་ཚོ་སྡུག་ག་ཟེར་གྱི་མ་རེད། དེ་ཚོ་མི་ལ་མི་འཚོ་ཡས་ལ་འདོད་ཆགས་ཞེ་སྡང་དེ་ཚོ་དགོས་ཀྱི་ཡོད་རེད། འདོད་ཆགས་མེད་ན་སྤུ་གུ་ཁོ་རང་སྐྱེ་ཡས་ཡོད་མ་རེད། ནི་སྤུ་གུ་མེད་ན་ཁྱེད་རང་ཚོ་ཆོས་པ་ཟེར་དེ་ཚོ་ག་པར་བསྡད་ཀྱི་ཡིན། མི་ཁོ་རང་ཆགས་ཡས་ཡོད་མ་རེད། བྱས་ཙང་འདོད་ཆགས་ཟེར་མཁན་དེ་དགོས་རེད། ད་ཅིག་ཁོང་ཁྲོ་ཟེར་མཁན་དེ་འདི་ཚོ་མེད་ན་མི་གི་ཐུབ་ཚོད་བཏང་ནས་ཁྱོད་རང་ཨ་ར་ཁོ་ར་བསྟན་གྱི་མ་རེད། ཨ་ནི་ཚུར་ག་ཚོད་བརྡུངས་ན་ཁྱོད་རང་ཟས་བསྡད་ཡས་ཡིན་པས། བྱེད་དུས་དེ་སོ་སོ་གི་མ་འགྲིག་པ་ཅིག་མ་འོས་པ་ཅིག་སུས་ཐུབ་ཚོད་བཏང་བྱུང་ན་ཕར་ལན་སློག་ཡས་ཆེད་དུ་ཁོང་ཁྲོ་ཟེར་དེ་དགོས་ཀྱི་ཡོད་རེད་ཟེར། དེ་འདྲས་གོ་མྱོང་ངས། ཨ་རེད། དེ་དོགས་པ་ཟ་ནས་ཉི་མ་གཅིག་ཚན་རིག་པ་གཅིག་ལ་ཁྱེད་རང་ཚོ་ཚན་རིག་པ་དེ་འདྲས་ཟེར་གྱི་ཡོད་རེད་ཟེར་དུས་འདོད་ཆགས་དང་དེ་ང་རྒྱལ་དེ་ཚོ་ག་རེ་ཟེར་དེ་ཁོང་ཁྲོ་དེ་ཚོ་སྡུག་ཅག་མ་རེད་ཟེར་གྱི་ཡོད་རེད་ཟེར། རེད་པས་ཟེར་ནས་རེད་ཟེར། དེ་མི་སྡུག་ཅག་མ་རེད་ཟེར། དེ་ང་ཚོ་མི་འཚོ་ཡས་ལ་དགོས་ཀྱི་ཡོད་རེད། འོ་དེ་འདྲས་ཟེར་གྱི་འདུག་བ། བྱས་ཙང་འདི་ཡང་དགེ་བཤེས་ལགས་ཀྱིས་དེའི་དགོངས་ཚུལ་ཅིག་གསུངས། ད་དང་པོ་རྩ་བའི་ང་ཚོ་ད་དེ་གནད་འགག་དེ་ག་པར་ཐུག་གི་འདུག་ཟེར་ན། ང་རང་གི་གསུང་ས་ནང་བཞིན་བྱས་པ་ཡིན་ན། ཁོ་བདེ་བ་དང་སྡུག་བསྔལ་ངོས་འཛིན་བྱེད་པའི་གནད་ལ་ཐུག་འགྲོ་གི་རེད་གསུང་གི་འདུག་རེད་བ། ག་རེ་ཟེར་ན་ད་ང་རང་ཚོ་མཐོང་བསྡད་ཡག་གི་ཅིག་སྲིད་པའི་ཕུན་ཚོགས། ཁོར་ཡུག་བཟང་པོ་དང་ཅ་ལག་འདྲ་མི་འདྲ་དང་། ཨ་ནི་སོ་སོའི་གི་སྟོབས་དང་དཔུང་དང་། དེ་གས་དེ་ཨ་ནི་དཔེ་ག་རེ་ཟེར་དགོས་རེད། བདེ་བའི་རང་བཞིན། ངེས་པར་དུ་དོར་མི་རུང་བ་དགོས་ངེས་ཅིག་ག་དུས་ཡིན་ན་ཡང་དེ་མེད་ཐབས་མེད་པ། དེ་འདྲའི་མཐོང་བསྡད་མཁན་ཅིག་ཡིན་ན། ཨ་ནི་དངོས་གནས་རེད། ཁོ་ཆགས་པ་དང་ཆགས་པ་ཟེར་མཁན་དེ་མེད་པ་ཡིན་ན། ཁོ་དེ་གས་དེ་རིང་དུ་དོར་འགྲོ་གི་རེད་བ། ད་ནང་པས་དེ་འདྲས་གསུང་གི་ཡོད་མ་རེད་བ། དེ་གས་དེ་ཁོ་ང་ཚོ་འཕྲལ་དུ་བེད་སྤྱོད་བཏང་ཡ་ཅིག་ཡིན་པ་རེད་བ། དེ་མ་གཏོགས་དེ་ཁོ་ལྟ་ས་དེ་དཔེ་སྡུག་བསྔལ་གྱི་རང་བཞིན། དེ་རྐང་ཚུགས་ནས་དཔེ་དོར་ཡག་གི་ཐབས་ལ་བརྩོན་པ་དེ་འདྲས་བྱེད་དགོས་རེད་བ། ད་དོར་ཡག་གི་ཐབས་ལ་བརྩོན་པ་བྱེད་དགོས་རེད་ཟེར་དུས་ཡང་ང་ཚོ་བསམ་བློ་གཉིས་བཏང་རྒྱུ་འདུག་བ། གཅིག་དེ་ཁོ་དོར་ཡག་གི་ཐབས་ལ་ཅི་ཡང་བརྩོན་དོར་ཡང་མ་ཐུབ། ཡང་དེ་གས་དེ་ཡོངས་སུ་རྫོགས་པ་ཡང་མེད། གཞན་པའི་བདེ་བ་ཅི་ཡང་ཐོབ་མ་ཐུབ། དེ་གས་དེ་ཡང་མེད་པ་ཆགས་ན། ཨ་ནི་ཁོ་ཕྱོགས་གཉིས་ཀ་གང་ཡང་མེད་མཁན་ཆགས་འགྲོ་གི་རེད་ད་ཁོ། མ་གཏོགས་དངོས་གནས་ཀྱི་དོན་དམ་པའི་བསམ་བློ་བཏང་པ་ཡིན་ན། ཁོ་ཁོར་ཡུག་ཕུན་ཚོགས་ཟེར་མཁན་དེ་ཅིག་གཏན་དུ་མེད་པ་ཆགས་པའི་བདེ་བ་ཅིག་གི་ཐོག་ནས་དེ་མེད་པ་བཟོ་བའི་ཐབས་ལ་བརྩོན་པ་ཡིན་ན། དེ་སངས་རྒྱས་ཀྱི་ཆོས་གཞུང་ནས་བཤད་པ་ཡིན་ན་ཐར་ལམ་ཡང་དག་ཆགས་བསྡད་རེད་ད། ད་ང་ཚོ་ནམ་རྒྱུན་གྱི་འཇིག་རྟེན་གྱི་ཁོར་ཡུག་ཕུན་ཚོགས་རྒྱལ་སྲིད་སྐྱོང་ཡ་དང་། སོ་སོའི་གི་ཁྱིམ་ཚང་སྐྱོང་ཡ་དང་རྒྱལ་ཁབ་སྐྱོང་ཡ་དང་། ཅིག་སྟོབས་དང་དཔལ་འབྱོར་དང་དེ་འདྲའི་གི་ཐོག་ལ་སྐད་ཆ་བཤད་པ་ཡིན་ན་དངོས་གནས་དྲང་གནས་ཆགས་འདུག་ད་དེ་གི་དེ་དོར་ཡ། དེ་ཟེར་དུས་ཙང་ནས་ང་རང་གི་གསུང་སྟངས་ནང་བཞིན་བྱས་པ་ཡིན་ན། དེ་ དང་པོ་རྩ་བའི་གི་བདེ་སྡུག་གི་རྒྱུ་ངོས་འཛིན་བྱེད་སྟངས་དེ་མི་འདྲ་བ་རེད་གསུང་གི་འདུག་བདེ་སྡུག་གི་རྒྱུ་ངོས་འཛིན་བྱེད་སྟངས་མི་འདྲ་བ་རེད་གསུང་གི་འདུག་དེ་རེད་མ་གཏོགས། ཁོ་ནི་ཆགས་སྡང་སྤངས་ནས་ཅིག་འདོད་ཆགས་དང་ཞེ་སྡང་སྤངས་ནས་ཨ་ནི་ཁོ་འགྲོ་བ་མི་རིགས་ཉུང་རུ་འགྲོ་བ་ཡིན་ན་ཡང་། ཕྱི་རྣམ་དག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་དེ་དགོས་ཡ་ཆགས་བསྡད་ཡོད་རེད་བ། ཁོ་འགྲོ་ས་དེ་མེད་ནས་འགྲོ་གི་མ་རེད། ཁོ་རང་གནས་གཞན་པ་ཅིག་ཏུ་དར་འཕེལ་ཞིང་གཞན་པ་ཅིག་དང་། ཁོ་གནས་གཞན་པ་ཅིག་ཏུ་སྐྱེས་པའི་སྐད་ཆ་རེད། ཁོར་ཡུག་གཞན་པ་ཞིག་བརྗེ་པོ་ལོག་པའི་སྐད་ཆ་རེད་མ་གཏོགས་ཅིག་གི་ཁྱོན་ནས་རྫོགས་འགྲོ་གི་རེད། རྒྱུན་ཁོ་རང་མེད་པ་ཆགས་འགྲོ་གི་རེད་དེ་གསུང་གི་ཡོད་མ་རེད་བ། དེ་གནད་འགག་ཅིག་རེད་གསུང་གི་འདུག་ཨ་ནི་ཁོང་ཁྲོ་སྐད་ཆ་བཤད་དུས། དེ་དེ་འདྲའི་མ་ང་རང་བསམ་ཚུལ་བྱས་ན་དེ་དེ་འདྲའི་མ་རེད་གསུང་གི་འདུག་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནང་གསུངས་ཡོད་རེད་བ། བཟོད་པའི་ཉམས་ལེན་བྱེད་ཟེར་ཡ་དེ། ཨ་ནི་གང་ཟག་གཞན་པའི་གི་སོ་སོ་ལ་དབང་ཡིན་འདྲ་པོ་ག་རེ་བཤད་ན་ཡང་ཁེགས་པའི་སྐད་ཆ་རེད་མི་འདུག་བ། དེ་མ་རེད་གསུང་གི་འདུག་བ། ཁོ་ཆོས་དང་མཐུན་པ། དོན་དང་མཐུན་པ། རྒྱུ་མཚན་ཡང་དག་པའི་ཐོག་ནས་ཁོ་ལན་འདྲ་བ་དེ་མ་སོང་ནས་སྤྲད་དགོས་ཀྱི་འདུག་བ། དེ་སྐྱབས་མགོན་རིན་པོ་ཆེས་སྔོན་མ་བཀའ་ཐུབ་ནས་གནང་གི་འདུག་བ། ང་ཚོ་ཅིག་སོ་སོ་གི་ཁ་གཏད་ལ་གདོང་ལེན་བྱེད་དུས་སྐབས་ལ་ཁྲོ་སེམས་ཀྱི་ཐོག་ནས་གདོང་ལེན་བྱེད་དགོས་མ་རེད། ཁོ་རྒྱུ་མཚན་ཡང་དག་དང་རིགས་པ་ཡང་དག་དང་བདེན་པའི་གནས་ལུགས་ལ་རྒྱབ་རྟེན་བཅོལ་བའི་སྟེང་ནས་ཁོ་ནོར་བ་དེ་ནོར་ཡོད་པ་དང་། རེད་བ། འཁྲུལ་བ་དེ་འཁྲུལ་ཡོད་པ། བྱ་བ་གདུལ་བྱ་བྱས་ཡོད་ན་དེ་བྱས་ཡོད་པ་དེ་ཁོ་ཏག་ཏག་དཔེ་དེ་དག་སེལ་དང་སྐྱེད་སྲིང་འདྲ་བོ་དེ་བྱེད་དགོས་རེད། དེ་འདྲ་ཡིན་དུས་སྐབས་ལ་ཁོ་གལ་སྲིད་ཁྲོ་བ་མེད་པ་ཡིན་ན་ཡང་ད་འཇིག་རྟེན་ཕལ་པ་ཅིག་ལ་བསམ་བློ་བཏང་པ་ཡིན་ན་དུ་ཁོ་ཁོང་ཁྲོ་མེད་པ་ཡིན་ན་བྱ་བ་དེ་བྱེད་ཐུབ་མ་རེད་དེ། དངོས་གནས་ཀྱི་དཔེ་གི་ཕྱི་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ཁྲོ་བ་དང་མ་འདྲེས་པའི་ཐོག་ནས་དེ་གདོང་ལེན་བྱེད་ཡག་གི་ཐབས་དེ་ཡོད་རེད་གསུང་གི་འདུག་དེ་ཡོད་རེད་གསུང་གི་འདུག་ཐབས་དེ་ཡོད་ས་རེད་གསུང་གི་འདུག་ད་དེ་རྩ་བའི་གི་ཁོ་གཞི་མི་འདྲ་ས་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ང་རང་གི་བསམ་ཚུལ་ནང་བཞིན་བྱས་ན་བདེ་སྡུག་ངོས་འཛིན་བྱེད་ཡག་གི་རྒྱུ་མི་འདྲ་བ་ཆགས་བསྡད་ཡོད་རེད་བ། སྡུག་བསྔལ་ངོས་འཛིན་བྱེད་ཡག་དང་སྡུག་བསྔལ་གྱི་རྒྱུ་ངོས་འཛིན་བྱེད་ཡག་སྡུག་བསྔལ་གྱི་རྒྱུ་ངོས་འཛིན་བྱེད་ཡག་དེ་མི་འདྲ་བ་ཆགས་བསྡད་ཡོད་རེད། བདེ་བ་ངོས་འཛིན་བྱེད་ཡག་དང་བདེ་བའི་གི་དེ་ནས་རྒྱུ་ངོས་འཛིན་བྱེད་སྟངས་དེ་མི་འདྲ་བ་ཆགས་འོང་དུས་སྐབས་ལ། ཨ་ནི་ད་གིན་འདོད་ཆགས་དང་ཞེ་སྡང་ལ་སོགས་པ་དེ་གས་དེ་མེད་པ་ཡིན་ན། སོ་སོའི་གི་བདེ་བ་ངོས་འཛིན་བྱེད་བདེ་བ་དེ་གས་དེ་རེད་བ། ཞེན་ཆགས་སྤངས་ནས་རིམ་པས་མེད་མཁན་ཆགས་འགྲོ་དུས་སྐབས་ལ་དེ་རེད། ངས་ད་འདི་ཞུ་ཡ་དེ་ག་རེ་ཟེར་ན། ཁོ་འདི་ཡང་མེད་པ་ཆགས། འདི་མེད་པའི་བདེ་བ་གཞན་པ་ཅིག་ཐོབ་ཐུབ་ན་འགྲིག་གི་རེད། ད་འདི་ཡང་མ་ཐོབ་པ་བྱས་འདི་གས་དེ་མེད་པ་ཆགས་ན་འགྲིག་གི་མ་རེད་ད། དེ་འགྲིག་གི་མ་རེད། ཡང་མིན་ན་ལམ་ཁ་གཞན་པ་དེ་ནང་ལ་དཔེ་ཏག་ཏག་འགྲོ་ཐུབ་མཁན་ཅིག་ལམ་ཁ་འདི་བཏོན་ནས་དེ་འགྲོ་མ་ཐུབ་པ་ཡིན་ན་གནས་སྐབས་ལམ་ཁ་འདི་འགྲོ་ནས་འདི་བེད་སྤྱོད་གཏང་དགོས་རེད་གསུང་གི་རེད་ད། ད་གསུང་དེ་འདྲ་རེ་གོ་གི་འདུག་ད་དེ།